China has been taking advantage of the United States for many, many years. ཨ་མི་རི་ཀ་དང་རྒྱ་ནག་གཉིས་ནི་འཛམ་གླིང་ནང་ཚོང་ཤག་ཆེ་ཤོས་ཀྱི་སྟོབས་ཆེན་རྒྱལ་ཁབ་གཉིས་ཆགས་ཡོད་ཅིང་། 2018་ལོ་ནས་བཟུང་ཚོང་དོན་དང་རྒྱལ་སྲུང་གི་གནད་དོན་ཐོག་ནས་ཕན་ཚུན་འདྲ་མཉམ་གྱི་སྲིད་ཇུས་འཛིན་གྱི་མེད་པར་ངོས་འཛིན་བྱས་ཏེ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་2018་ལོ་ནས་བཟུང་རྒྱ་ནག་གིས་ཨ་རིའི་ས་ནས་དངུལ་དང་ཁེ་ཕན་བླངས་ཐུབ་རྩིས་བྱེད་ཀྱི་ཡོད་པ་ནན་བརྗོད་གནང་བ་དང་ཆབས་ཅིག་རྒྱ་ནག་གི་ཚོང་ཟོག་ཐོག་ཨ་མི་རི་ཀས་སྒོ་ཁྲལ་ཕོན་ཆེ་སྤར་ཏེ་རྒྱ་ནག་ཐོག་དོ་དམ་བྱས་ཡོད་པ་རེད། ད་ལྟའི་ཆར་ཕན་ཚུན་ཕྱོགས་གཉིས་ཀྱི་དབར་ལ་བོད་དང་ཤིན་ཅང་། ཧོང་ཀོང་ནང་གི་འགྲོ་བ་མི་ཡི་ཐོབ་ཐང་དང་ཕར་འགྲོ་ཚུར་འོང་བཅས་ཀྱི་གནས་བབ་གང་ཅིའི་ཐོག་ནས་ཨ་མི་རི་ཀས་རྒྱ་ནག་དཔོན་རིགས་མང་པོ་ཞིག་ལ་ཐོངས་མཆན་འབུལ་རྒྱུ་མིན་པ་དང་། ཨ་མི་རི་ཀའི་ནང་གི་དངུལ་དངོས་བཅས་པ་དོ་དམ་བྱེད་རྒྱུ་ཡིན་པའི་གསལ་བསྒྲགས་གནང་བ་དང་། རྒྱ་ནག་གིས་ཕྱིར་འཐབ་ཇུས་གཅིག་གྱུར་འཛིན་པ་སོགས་འབྲེལ་བ་ཇེ་སྡུག་ཏུ་སོང་ཡོད་པ་རེད། དེ་འདྲའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་རྒྱ་ནག་ལ་ཁ་གཏད་གཅོག་ཆེད་ཨ་མི་རི་ཀས་དམངས་གཙོའི་མནའ་མཐུན་ཞིག་འཛུགས་རྒྱུའི་དམིགས་ཡུལ་བཅང་གི་ཡོད་པ་ཨ་རིའི་ཕྱི་སྲིད་དྲུང་ཆེས་ཡོངས་བསྒྲགས་གནང་ཡོད་ཅིང་། ཉེ་ཆར་འདི་དང་འབྲེལ་བའི་ཐོག་དབྱིན་ཡུལ་དུ་འཚམས་གཟིགས་སྐབས་དབྱིན་ཇིའི་ཕྱི་སྲིད་བློན་ཆེན་དང་མཉམ་དུ་བརྒྱུད་ལམ་ལ་དམངས་གཙོའི་མནའ་མཐུན་གྱི་གལ་གནད་སྐོར་གསུངས་ཡོད་ལ། ཕྱི་ཟླ་8་པའི་ཚེས་6་ཉིན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇའི་ཤང་ཀར་དང་ཞལ་པར་ཐོག་བཀའ་མོལ་གནང་བ་ཡང་བྱུང་ཡོད་པ་རེད། ཨ་མི་རི་ཀའི་The Heritage Foundation ཉམས་ཞིབ་ཁང་གི་ལྷོ་ཨེ་ཤི་ཡའི་ཉམས་ཞིབ་པ་སྐུ་ཞབས་ཇེབ་སི་མིཐ་ལགས་ཀྱིས། Which resulted in the first casualties from hostilities there in over 40 years. ཉེ་ཆར་རྒྱ་ནག་དང་རྒྱ་གར་དབར་ལ་ས་མཚམས་སུ་རྩོད་རྙོག་བྱུང་བའི་སྐབས། རྒྱ་གར་དམག་མི་ཤི་རྨས་བྱུང་བར་བརྟེན། རྒྱ་གར་དང་ཨ་རིའི་དབར་ལ་འབྲེལ་ལམ་ཐག་ཉེ་རུ་བཏང་བ་རེད་ཅེས་གསུང་གི་འདུག་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་འཐབ་ཇུས་འཛིན་སྟངས་ཐད་ལ་ཨ་མི་རི་ཀ་དང་རྒྱ་གར་གཉིས་ཀྱིས་དམིགས་བསལ་མཉམ་མཐུན་གྱི་གདོང་ལེན་བྱེད་ཀྱི་ཡོད་ཅིང་། There is, however, a coalition of democracies that are increasingly aligned. དམར་ཤོག་གི་མངའ་དབང་ཤུགས་ཆེ་རུ་མི་འགྲོ་བའི་ཆེད། ཨ་མི་རི་ཀའི་སྣེ་ཁྲིད་འོག་དམངས་གཙོའི་མནའ་མཐུན་གྱི་འབྲེལ་བ་ཞིག་རྒྱལ་སྤྱིའི་རྒྱལ་སྲུང་གི་ཆ་ནས་འཛིན་བཞིན་པ་རེད་ཅེས་ཇེབ་སི་མིཐ་ལགས་ཀྱིས་མུ་མཐུད་ནས་འགྲེལ་བརྗོད་གནང་བྱུང་། ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་ཁྲི་སི་ཊོ་ཕར་རེ་ལགས་ཀྱིས་རྒྱ་ནག་ནི་ཨ་མི་རི་ཀར་ཉེན་ཁ་ཆེ་ཤོས་ཀྱི་ཁ་གཏད་ཨང་དང་པོར་འགྲེལ་བརྗོད་གནང་ཡོད་པ་རེད། རེན་ཀོར་པོ་རེ་ཤན་ཁེ་མེད་ཉམས་ཞིབ་ཁང་གི་རྒྱལ་སྲུང་ཉམས་ཞིབ་པ་ཌེ་རིག་གྷི་རོ་སི་མན་ལགས་ཀྱིས། Very little decoupling, and that's mainly because the U.S. and China are each other's top trading རྒྱ་ནག་དང་ཨ་རིའི་དབར་ལ་སྔ་མོའི་གྲང་དམག་སྐབས་ཀྱི་ཨ་རི་དང་ཨུ་རུ་སུའི་འབྲེལ་བ་གཙང་བཅད་བྱས་པ་དང་མི་འདྲ་བར། ཨ་མི་རི་ཀས་རྒྱ་ནག་དང་མཉམ་དུ་མཉམ་ལས་ཤུགས་ཆེ་བྱེད་ཀྱི་ཡོད་པའི་ཆ་ནས་འབྲེལ་བ་རྦད་དེ་བཅད་རྒྱུ་དེ་ཡོང་རྒྱུ་མིན་པ་དང་། ཚོང་ཤག་ཆེ་ཤོས་ཡིན་པའི་ཆ་ནས་འབྲེལ་བ་མུ་མཐུད་འཇོག་དགོས་འཁེལ་རྒྱུ་ཡིན་པ་དང་། ཚོང་འབྲེལ་གྱི་དམག་བརྒྱབ་པ་ཡིན་ན་ཕྱོགས་གཉིས་ཀར་གྱོང་གུན་ཆེན་པོ་རག་རྒྱུ་ཡིན་པ་གསུང་གི་འདུག་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་སྲིད་འཛིན་དུ་འཁོད་པའི་རྗེས་སུ་རྒྱ་ནག་གིས་འཛམ་གླིང་ཀུན་ལ་སྟོབས་ཤུགས་ངོམ་སྟེ། ཚོང་དོན་དཔལ་འབྱོར་དང་དམག་དོན་རྒྱལ་སྲུང་གི་ཆ་ནས་རྒྱ་སྐྱེད་གཏོང་བའི་གནད་དོན་གཅིག་གྱུར་བྱུང་སྟེ། ལྷོ་རྒྱ་ནག་ཏུ་ཆགས་པའི་རྒྱ་མཚོའི་ཁྲོད་ཀྱི་དམག་དོན་རྩོད་གཞི་དང་ལ་དྭགས་ཁུལ་དུ་ལག་འཛིང་བྱུང་བ་བཅས་བྱུང་བའི་སྐབས། ཨ་མི་རི་ཀས་ལོ་ངོ་བཅུ་ཕྲག་ཁ་ཤས་རིང་འཛིན་པའི་སྲིད་བྱུས་ཀྱི་ནང་ནས། རྒྱ་ནག་ཕྱི་ལ་སྒོ་ཕྱེ་བའི་མཉམ་བསྲེས་ཀྱི་སྲིད་བྱུས་འདི་རྫོགས་མཚམས་སུ་སླེབས་ཏེ་གྲོགས་མེད་ཁེར་རྐྱང་དུ་འབྱོར་བའི་དུས་ཤིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེའོ་མཆོག་གིས་ཕྱི་ཟླ་7་པའི་ཚེས་23་ཉིན་ཁ་ལི་ཧྥོར་ནི་ཡ་ནིག་སན་སྲིད་འཛིན་དཔེ་མཛོད་དང་འགྲེམས་སྟོན་ཁང་དུ་རྒྱ་ནག་ཐོག་ལ་གཏམ་བཤད་ཤུགས་ཆེ་གནང་བ་འདི་ནི་རྒྱ་ནག་ལ་བརྡ་ལན་གྱི་མཚོན་ཐབས་ཤིག་ཡིན་པ་དང་། He really talked a lot about the need for the Chinese people to have faith in the United States. སྐབས་དེར་ཨ་རིའི་ཕྱོགས་ནས་རྒྱ་ནག་མི་མང་ལ་ཨ་མི་རི་ཀར་ཡིད་ཆེས་བྱེད་དགོས་པའི་གཏམ་བཤད་ཅིག་གནང་ཡོད་པ་རེད། འདི་ནི་རྒྱ་ནག་མི་མང་དང་རྒྱ་ནག་དམར་ཤོག་གཞུང་གཉིས་ཐ་དད་ཁག་ཁག་དབྱེ་བའི་སྲིད་བྱུས་ཤིག་གསལ་བོར་གྱུར་བ་རེད་ཅེས་གསུངས་ཀྱི་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཏོག་དབྱིབས་ནད་འབུ་འདིར་རྒྱ་ནག་གི་ནད་འབུ་ཞེས་ཟུར་ཟའི་རྣམ་པའི་ཐོག་ནས་ཡང་ཡང་མིང་འབོད་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། Have to call it where it came from. It did come from China. So I think